བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་19དང་ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་10རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུའི་སྐོར། དེ་བཞིན་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ལས་རིམ་དང་འབྲེལ་བའི་གསལ་བསྒྲགས། བོད་མིའི་འདུས་སྡོད་ས་གནས་ཁག་ཏུ་བྱམས་བརྩེའི་ལོ་སྲུང་བརྩི་ཞུས་པ་སོགས་ཀྱི་སྐོར་ལ་ཞུ་རྒྱུ་ཡིན་པས་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་8རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་མགོན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། མི་ཤིགས་ཀུན་གསལ་ཕུན་ཚོགས་མཆོག་སྩོལ། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྣམས་ཀྱིས་འཕེལ་བའི་སྐུ་ཚེ་འཕེལ་གྱུར། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། ལོ་གཅིག་ལོ་གཉིས་རྗེས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བར་ཕེབས་པའི་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་མིའི་སྐུ་ཚབ་རྣམ་པས་བརྟན་བཞུགས་ཀྱི་སྔ་ཉིན་ཏེ་རེས་གཟའ་མིག་དམར་ཉིན་མོར་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལན་ཌན་གྱི་ཡེ་ཤུའི་བླ་ཆེན་སེ་ར་མུ་ལ་ལི་མཆོག་ཀན་ཊ་བྷ་རིའི་ཡེ་ཤུའི་ཆོས་དཔོན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དཔོན་སེ་ར་མུ་ལ་ལི་མཆོག་ཨེང་ལི་ཀན་ཡེ་ཤུའི་ལྷ་ཁང་གི་བུད་མེད་དབུ་ཁྲིད་དང་པོ་དེ་ཆགས་རྒྱུ་ཡིན་པར་ཐུགས་དགྱེས་ཚོར་དང་འབྲེལ། བུད་མེད་རྣམས་བྱམས་སྙིང་རྗེ་ལ་ཚོར་ཤེས་སྐྱེན་པ་ཡོད་སྐོར་ཚན་རིག་པས་བསྒྲུབས་ཡོད་ལ། བུད་མེད་རྣམས་གཞན་གྱི་བདེ་སྡུག་ལ་ཚོར་ཤེས་སྐྱེན་པ་ཡོད་ཅེས་བཀའ་སྩལ་ཏེ། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་ཇེ་མང་དུ་སོང་བ་ཡིན་ན། འཛམ་གླིང་འདི་བཞིན་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་ཐུགས་ཡིད་ཆེས་མཛད་དེ། ཆོས་དཔོན་ཁོང་ད་རེས་གོ་གནས་འདིའི་ཐོག་ལ་བསྐོ་གཞག་བྱུང་བ་དེ་རེ་བའི་སྒྲོན་མེ་ལྟ་བུར་གྱུར་ཡོད་པ་འཁོད་འདུག། དེ་བཞིན་ཉེ་ལམ་ཕྱི་ཚེས་4ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཐའེ་ཝན་ཚོགས་གཉིས་ཆོས་ཚོགས་ཀྱི་ཁྱབ་ཁོངས་རྒྱ་རིགས་གཙོ་བོར་བྱས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་གཟུངས་སྔགས་འགའ་ཞིག་གི་བཟླས་ལུང་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་དམིགས་བསལ་བ་ཞིག་ཡོད་སྐོར་དང་། ནང་པའི་གཞུང་ལས་གསུངས་པའི་སེམས་ཁམས་རིག་པའི་བློའི་འགྲོ་སྟངས་དེ་དེང་གི་ཚན་རིག་པ་ཚོས་ཀྱང་དོ་སྣང་བྱེད་བཞིན་ཡོད་ལ། རྒྱ་ནག་ནང་དུའང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར། མགོན་པོ་གང་ཉིད་མཆོག་ནས་སྐུ་ཚེ་ཡུན་དུ་བརྟན་ནས་བསྟན་པའི་ཞབས་འདེགས་མུ་མཐུད་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ངས་ཨ་ད་བར་དུ་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། ད་ད་དུང་ཡང་ཞིག་ངའི་མི་ཚེ་ལོ་100ལྷག་ཏན་ཏན་བསྡད་ཀྱི་རེད། ཅེས་དེའི་རིང་ལ་ཡང་སངས་རྒྱས་ཀྱི་ཆོས་མུ་མཐུད་ནས་ཅིག་བོད་སྐད་ད་ག་སོ་རེད། བཤད་སྒྲུབ་ཉམས་ལེན་ཟུང་འབྲེལ་ཡག་པོ་ཞིག་ཡོང་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ལ་རེ་བ་རྒྱག་གི་ཡོད། དེར་ད་ག་ཆ་བཞག་ན། ཡུལ་ཁམས་འདྲ་མི་འདྲའི་སེར་སྐྱ་སྣ་ཚོགས་སྣ་ཚོགས་ཤིག་དེ་འཛོམས་བྱས་དད་པ་རྩེ་གཅིག་ཞིག་ཡོད་རེད། བཞུགས་སྒར་དུ་འཚོགས་པའི་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བདུན་ཕྲག་འདིའི་ཕྱི་ཚེས་8་དང་9་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་བོད་རིག་པའི་མཁས་པ་རྒན་གཞོན་30་སྐོར་ཞིག་ལྷན་འཛོམས་ཐོག་ནས་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བཞུགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་ཅེས་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་གནང་བཞིན་ཡོད་པ་སོགས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གསུངས་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུའི་གལ་གནད་སྐོར་དང་འབྲེལ། ཉམས་ཞིབ་པའི་ཚོགས་འདུ་འདི་ལྟ་བུ་བརྒྱུད་བོད་དོན་གོ་རྟོགས་དང་བོད་དོན་དྲིལ་བསྒྲགས་ལ་ཤུགས་སྣོན་ཐེབས་པར་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་འདུག། ཕྱོགས་མཚུངས་ཁ་སང་ཕྱི་ཚེས་8་རེས་གཟའ་ཕུར་བུའི་ཉིན་ཚོགས་འདུའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཕེབས་བཞུགས་ཀྱིས་ཉམས་ཞིབ་ལམ་ནས་དངོས་ཡོད་ལོ་རྒྱུས་གསལ་སྟོན་གྱི་གལ་གནད་སྐོར་དང་འབྲེལ། ད་ཐེངས་ཀྱི་ཚོགས་འདུ་འདིའི་བརྒྱུད་ཚོགས་བཅར་བ་རྣམ་པས་བོད་ཀྱི་གནད་དོན་འདི་བཞིན་ཉམས་ཞིབ་ཀྱི་གནད་དོན་ཞིག་མ་ཡིན་པར། འདི་ནི་བོད་མི་རིགས་ཀྱི་ངོ་བོ་གནས་དང་མ་གནས་ཀྱི་གནད་དོན་ཞིག་ཡིན་པ་ར་སྤྲོད་ཐུབ་ཡོད་སྐོར་གསུངས་ཏེ། ཚོགས་བཅར་བ་རྣམ་པས་བོད་དོན་འཐབ་རྩོད་འདི་བཞིན་གསོན་ཤུགས་ལྡན་པའི་ཐོག་ནས་རྒྱུན་གནས་ཡོང་བར་རྒྱ་གར་མང་ཚོགས་དང་ཉམས་ཞིབ་པའི་ཁྲོད་དུ་བརྒྱུད་སྤེལ་དང་གོ་རྟོགས་སྤེལ་གནང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཉིན་གཉིས་ཀྱི་ཚོགས་འདུའི་ཐོག་ལ་བོད་དང་རྒྱ་གར་དབར་གྱི་འབྲེལ་ལམ་དང་ས་ཁམས་ཆབ་སྲིད། ཚོང་འབྲེལ། ལོ་རྒྱུས། བོད་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འབྲེལ་ལམ། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད། ཕྱི་འབྲེལ་སྲིད་བྱུས་སོགས་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་ལ་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་1་རེས་གཟའ་ཉི་མ་དང་། དངོས་གཞིའི་འོས་བསྡུ་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་26་རེས་གཟའ་ཉི་མ་བཅས་སོ་སོར་བོད་མིའི་འདུས་སྡོད་ཡོངས་སུ་ས་གནས་སོ་སོའི་དུས་རིམ་ས་ཁུལ་ལ་གཞིགས་པའི་ཉིན་རྒྱ་དུས་གཅིག་ལ་གནང་གཏན་འཁེལ་བའི་གསལ་བསྒྲགས་སྤེལ་ཡོད་པ་རེད། 2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་མོའི་ལས་རིམ་གསལ་བསྒྲགས་ཞུ་རྒྱུ་ཡིན། དེ་ཡང་འོས་བསྡུའི་ལས་རིམ་གཏན་འབེབས་ཞུས་པ་ལྟར། ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་སྔོན་འགྲོའི་འོས་བསྡུ། ཕྱི་ལོ་2026་ཟླ་བ་2་པའི་ཚེས་1་རེས་གཟའ་ཉི་མ་དང་། དངོས་གཞིའི་འོས་བསྡུ་ཕྱི་ལོ་2026་ཟླ་བ་4་པའི་ཚེས་26་རེས་གཟའ་ཉི་མ་བཅས་སོ་སོར། བོད་མིའི་འདུས་སྡོད་ཡོངས་སུ་ས་གནས་སོ་སོའི་དུས་རིམ་ས་ཁུལ་ཊའིམ་ཛོན་ལ་གཞིགས་པའི་ཉིན་རྒྱ་དུས་གཅིག་ལ་བྱ་རྒྱུའི་དུས་ཚེས་གཏན་འཁེལ་ཞུས་པའི་གསལ་བསྒྲགས་ཞུ་རྒྱུ་ཡིན། ལོ་ལྔ་རེའི་མཚམས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་དུས་ཚིགས་འཁེལ་གྱི་ཡོད་པར། གཟའ་འཁོར་འདིའི་ཕྱི་ཚེས་7་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་ནས་འདི་ལོའི་གསར་འགོད་ལྷན་ཚོགས་ཐོག་མ་དེ་སྐོང་ཚོགས་ཀྱིས་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་འོས་བསྡུའི་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་སྣང་ས་ཆོས་སྒྲོན་ལགས་བཅས་གསུམ་ནས་བོད་སྐད་དང་དབྱིན་སྐད། ཧིན་སྐད་གསུམ་གྱི་ཐོག་ནས་འོས་བསྡུ་ཆེན་མོའི་ལས་རིམ་དང་རྩ་འཛིན་ལམ་སྟོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་རྣམས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་འོས་བསྡུ་ཆེན་མོ་འདི་བཞིན་དྲང་བདེན་དང་འདྲ་མཉམ་རང་དབང་ལྡན་པའི་ཐོག་ནས་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། སྐབས་དེར་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་གཙོ་བོར་གྱུར་པའི་ཐོག་འོས་བསྡུ་དང་འབྲེལ་ཟུར་དུ་གཏན་འབེབས་ཞུས་པའི་རྩ་འཛིན་ལམ་སྟོན་བཀོད་ཁྱབ་དོན་ཚན་14་ཅན་ཞིག་སྒྲོག་སྦྱང་དང་། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་ནི་མ་འོངས་བོད་བསྟན་སྲིད་སྤྱི་ཡི་ལས་དོན་གལ་འགངས་ཤིན་ཏུ་ཆེན་པོ་ཡིན་པས། རྒྱ་ཆེའི་མང་ཚོགས་ནས་ཞུ་སྒོ་ཁག་ཁྲིམས་སྒྲིག་དང་བཟང་སྤྱོད་ལྡན་པ་གང་ཞིག་ཕྱོགས་ལྷུང་ཆགས་སྡང་མེད་པའི་ཐོག་ནས་འོས་བསྡུའི་ནང་ལ་ཆ་ཤས་བཞེས་རྒྱུ་གནད་ཀྱི་སྙིང་པོ་ཡིན་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གི་དོ་དམ་འོག་ལ་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཝེད་ནམ་དུ་གནས་སྟངས་ཁ་གསལ་མེད་པར་སྐུ་གྲོངས་པའི་གནད་དོན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་མཁས་པ་རྣམ་པས་ཐུགས་འཚབ་བསྟན་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གང་བྱུང་འཇུ་བཟུང་དང་གར་སོང་ཆ་མེད་དུ་གྱུར་བའི་གནད་དོན་དང་འབྲེལ་བའི་ཞིབ་འཇུག་བྱེད་པའི་ཚོགས་ཆུང་དང་། དེ་བཞིན་ཁྲིམས་མེད་ལུགས་མེད་ཀྱི་སྲོག་ཐོག་གཏོང་བའི་གནད་དོན་དང་གྲངས་ཉུང་མི་རིགས་དང་འབྲེལ་བའི་དམིགས་བསལ་ཆེད་མཁས་པ་རྣམ་པས། རྒྱ་ནག་གཞུང་དང་ཝེད་ནམ་གཞུང་སོ་སོར་ཡིག་འབྲེལ་ཞིག་ཕུལ་བ་བརྒྱུད། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་སྐུ་གྲོངས་པའི་གནད་དོན་དང་འབྲེལ། རྒྱལ་ཁབ་དེ་གཉིས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་གིས་གནས་སྟངས་འདིའི་ཐད་ལ་གསལ་བཤད་དང་རང་དབང་ལྡན་པའི་སྒོ་ནས་ཞིབ་འཇུག་དགོས་པའི་ནན་བརྗོད་གནང་འདུག། འདི་ལོའི་སྤྱི་ཟླ་8་པའི་ཚེས་8་ཉིན་བཏང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པའི་ཡིག་འབྲེལ་འདིའི་ནང་། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་སྐུ་གྲོངས་པའི་གནས་ཚུལ་གྱི་བརྒྱུད་རིམ་དེ་དག་ནང་། ཁྲིམས་མེད་ལུགས་མེད་ཀྱིས་མིའི་ཚེ་སྲོག་ལ་ཉེན་ཁ་བཟོས་པ་དང་གང་བྱུང་འཇུ་བཟུང་བྱས་པ། གར་སོང་ཆ་མེད་དུ་བཏང་བ་སོགས་གནད་དོན་ཚབས་ཆེ་དེ་འདྲ་བྱུང་ཡོད་ངེས་ཀྱི་བློ་འཚབ་དང་སྦྲགས། འབྲེལ་ཡོད་རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་དགོངས་དོན་ཕྱོགས་ལྷུང་མེད་པར་རང་དབང་ལྡན་པའི་སྒོ་ནས་ཞིབ་འཇུག་དུས་ཐོག་བྱ་དགོས་པའི་ནན་སྐུལ་གནང་འདུག། མ་ཟད་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས་ རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ནས་མཆོག་སྤྲུལ་ཧུམ་ཀར་རྡོ་རྗེ་མཆོག་འཛིན་བཟུང་བཀག་ཉར་དང་སྐུ་བཀྲོངས་པ་མོས་མཐུན་མེད་པའི་ཐོག་ནས་སྐུ་ཕུང་ཞུགས་འབུལ་བྱས་པའི་གནད་དོན་ཐད་ལ་གསལ་བཤད་དགོས་པའི་སྐུལ་འདེད་དང་། དོན་རྐྱེན་འདིའི་ཁྲོད་འབྲེལ་ཡོད་གཞུང་གཉིས་མཉམ་ལས་བྱས་ཡོད་མེད་དྲི་རྩད་གནང་འདུག། ཕྱི་ལོ་2024་ལོའི་ཟླ་བ་8་པའི་ནང་ལ་མཆོག་སྤྲུལ་ཧུམ་ཀར་རྡོ་རྗེ་མཆོག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བཀག་སྐྱིལ་གྱིས་དྲི་རྩད་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། དེ་ལྟར་བཀག་སྐྱིལ་དང་དྲི་རྩད་བྱ་དགོས་པའི་རྒྱུ་མཚན་གསལ་ཁ་མེད་ཀྱང་། མཆོག་སྤྲུལ་ཧུམ་ཀར་རྡོ་རྗེ་མཆོག་གིས་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་དེ་སྔ་མགོ་ལོག་ཁུལ་དུ་ཡོང་སྐབས། སྲིད་གཞུང་གི་འདོད་མོས་ལྟར་སྣེ་ལེན་བྱས་མེད་པ་དང་། རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པའི་གསོལ་འདེབས་ལྗགས་རྩོམ་མཛད་པ་བཅས་དང་འབྲེལ་བ་ཡོད་པ་འཁོད་འདུག། ཕྱི་ལོ་2024་ལོའི་ཟླ་བ་9་པའི་ནང་ལ་མཆོག་སྤྲུལ་ཧུམ་ཀར་རྡོ་རྗེ་མཆོག་གསང་བའི་ངང་ལ་ཝེད་ནམ་དུ་ཉེན་གཡོལ་ལ་ཕེབས་དགོས་བྱུང་ཞིང་། དེའི་བར་ན་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་25་ཉིན་མོར་ཝེད་ནམ་གྱི་ཉེན་རྟོག་པ་དང་རྒྱ་ནག་གཞུང་གི་གསང་བའི་མི་སྣས་རིན་པོ་ཆེ་མཆོག་འཇུ་བཟུང་གིས་ཉིན་གྲངས་བཞིའི་རིང་ལ་གར་སོང་ཆ་མེད་དུ་གྱུར་རྗེས། ཕྱི་ཟླ་3་པའི་ཚེས་29་ཉིན་ཝེད་ནམ་གཞུང་གིས་རིན་པོ་ཆེ་མཆོག་སྙིང་རྩ་འགག་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་པའི་སྐོར་ལ་ཡོངས་ཁྱབ་བྱས་པ་མ་ཟད། རིན་པོ་ཆེ་མཆོག་གི་ནང་མི་སྐུ་འཁོར་ལྷན་རྒྱས་ཀྱིས་མོས་མཐུན་མེད་པར་ཝེད་ནམ་དུ་ཕྱི་ཟླ་4་པའི་ཚེས་20་ཉིན་སྐུ་ཕུང་ཞུགས་འབུལ་བྱས་ཡོད་པ་སོགས་འཁོད་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱལ་ཚོགས་ཀྱི་ཆེད་མཁས་པ་རྣམ་པས་མཆོག་སྤྲུལ་ཧུམ་ཀར་རྡོ་རྗེ་མཆོག་གནས་སྟངས་ཁ་གསལ་མེད་པར་སྐུ་གྲོངས་པའི་གནད་དོན་ཐད་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འབྲེལ་ཡོད་རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ནས་རིན་པོ་ཆེ་མཆོག་སྐུ་གྲོངས་པའི་གནད་དོན་ཁ་གསལ་དང་ཕྱི་གསལ་ནང་གསལ་བཟོ་དགོས་ལ། དྲང་བདེན་དང་རང་དབང་ལྡན་པའི་ཐོག་ནས་ཞིབ་འཇུག་མཐིལ་ཕྱིན་དགོས་པ་ནན་བརྗོད་གནང་ཡོད་པ་རེད། དེ་ནས་ལས་རིམ་གྱི་མཐའ་མར་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་6་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཌི་ཨར་ཀིན་གཙུག་ལག་སློབ་གཉེར་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་བོད་དང་བོད་མིའི་མགྲིན་ཚབ་ཅེས་པ་རྒྱ་ཡིག་ཐོག་ཡོད་པའི་ཕྱག་དཔེ་སྐོར་གྱི་བགྲོ་གླེང་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། ཡང་ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་ཉེ་ལམ་ཕྱི་ཚེས་4་ཉིན་ནོར་ཨེམ་ཊོན་གྲོང་ཁྱེར་གྱི་རོལ་དབྱངས་རིག་གནས་སློབ་ཁང་དུ་མི་ཤན་ཇོའི་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་སུ་འཛམ་གླིང་ནང་ཞི་བདེ་དང་སེམས་ནང་སྤྲོ་བ་སྤེལ་ཐབས་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞིང་གཤེགས་དམ་པ་ཡེ་ཤུའི་བླ་ཆེན་ཀྲུ་ཀྲུ་རྣམ་གཉིས་བར་ལ་བགྲོ་གླེང་མཛད་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཡང་ཞུས་ཡོད་པ་རེད། དེ་བཞིན་ཕྱི་ཚེས་4་ཉིན་མོ་ར་སུད་སི་ར་པར་སི་ཝིལ་གྲོང་ཁྱེར་དུ་ཡུ་རོབ་ཁུལ་ནས་བོད་མི་1500་ལྷག་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན། ཡུ་རོབ་ཆུ་བཞི་སྒང་དྲུག་དབུ་བརྙེས་ཏེ་ལོ་ངོ་46་འཁོར་བའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཧྥ་རན་སིར་མཚོན་ན་ཧྥ་རན་སིའི་གོ་སྟོན་གོ་སྒྲིག་ཚོགས་ཆུང་དང་པེ་རིས་འབྲེལ་མཐུད་ལས་ཁུངས་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་དང་སྐུ་ཚེའི་མཛད་འཕྲིན་གྱི་བརྗོད་གཞིའི་འོག་བདུན་ཕྲག་གཉིས་ཙམ་གྱི་རིང་སྐོར་སྐྱོད་འགྲེམས་སྟོན་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་ནང་ལ་མཚོན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལར་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་སྦག་སུ་གཙང་ཆུ་ཉེ་འཁོར་དུ་ཁོར་ཡུག་གཙང་བཟོ་དང་ཀུམ་རའུ་ག་པ་བོད་མིའི་གཞིས་ཆགས་ནས་ནེ་ཙོ་དང་ཕུག་རོན་གྲངས་130་སྲོག་བླུ་ཚེ་ཐར་ས་སྟོང་ཁམས་ཀ་ཐོག་ཏུ་རྒྱལ་བའི་སྐུ་ཆས་ཞབས་རིམ་གསོག་སྒྲུབ། ར་མ་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནས་བལ་ཡུལ་འབྲས་མོ་ལྗོངས་ཀྱི་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྣ་མང་སྤེལ་བའི་སྒོ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། འཕགས་ཡུལ་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་གྱི་རྒྱལ་བའི་གོ་སྟོན་ཚོགས་ཆུང་དང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ཐུན་མོང་ནས་གོ་སྒྲིག་གནང་སྟེ་ཕྱི་ཟླ་10་པའི་ཚེས་7་ཉིན་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་གིས་སེར་སྨད་གྲྭ་ཚང་གི་ཆོས་རའི་ནང་སེར་སྐྱ་མང་ཚོགས་ལ་སངས་རྒྱས་སྨན་བླའི་རྗེས་གནང་བསྩལ་བ་དང་། སེར་སྐྱ་མི་མང་ཐུན་མོང་ནས་རྒྱལ་བའི་ཞབས་རིམ་ཁག་གསོག་སྒྲུབ་གནང་བའི་སྒོ་ནས་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། བཅོམ་ལྡན་འདས་སྨན་གྱི་བླ་ཡི་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ་ཡི་དམ་དུ་རྩེ་གཅིག་སློབ་དཔོན་གྱིས་བདག་ལ་ལུང་བསྩལ་དུ་གསོལ། སྦེལ་ཀོབ་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་གཉིས་དང་ཕྱོགས་བཞུགས་སྤྱི་འཐུས། ཚོགས་པ་སྡེ་ཚན་ཁག་གི་གནད་ཡོད་མི་སྣ། ས་གནས་ཀྱི་རིས་མེད་ཆོས་བརྒྱུད་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་མཁན་རིན་པོ་ཆེ་མཆོག་གིས་སྔོན་འགྲོའི་ཆོས་བཤད་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་ཚང་མས་དུས་རྟག་ཏུ་སེམས་པ་བཟང་པོ་བྱེད་དགོས་པའི་གལ་གནད་དང་། དེ་ནི་བྱམས་བརྩེའི་ལོ་སྲུང་བརྩི་བྱེད་པའི་དགོས་དོན་ཡིན་པ་སོགས་ལམ་སྟོན་བཀའ་སློབ་རྒྱ་ཆེ་གནང་སོང་། སྤྱིར་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དུ་ལོ་ལྟར་མཁན་བླ་འདུས་མང་ཡོངས་འདུ་འཛོམས་གནང་སྟེ་བདུན་ཕྲག་གཅིག་གི་རིང་བོད་བསྟན་སྲིད་ཆེད་ཀྱི་གྲྭ་ཚང་དེའི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་འཚོགས་སྲོལ་ཡོད་པ་བཞིན། འདི་ལོའི་སྒྲུབ་མཆོད་དེ་བཞིན་ཟླ་བ་འདིའི་ཕྱི་ཚེས་3་ཉིན་ནས་བོད་བསྟན་སྲིད་དང་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩིའི་ངོ་བོར་དམིགས་ནས་འཚོགས་ཡོད་པ་རེད། སེར་སྨད་མཁན་རིན་པོ་ཆེ་མཆོག་གིས་བོད་ནང་གི་བོད་མི་ཚོར་དམིགས་ནས་རྒྱལ་བའི་གོ་སྟོན་དང་འབྲེལ་བའི་བརྡ་ལན་འདི་འདྲ་ཞིག་གནང་སོང་། བོད་ནང་ལ་ཡོད་པའི་བོད་མི་ཚོ་གིས་དངོས་གནས་དྲང་གནས་ཀྱི་ད་ཅིག་སྙིང་ཁོང་རུས་པའི་གཏིང་ནས་དངོས་གནས་དྲང་གནས་ཅིག་གོ་སྟོན་གསུང་ཡག་ལ་སོགས་པ་ད་ག་ནང་བཞིན་གྱི་མང་པོ་ཞིག་གནང་ཡག་གི་ཐུགས་ལ་འདོད་པ་ཡོད་རེད་དེ། ཡང་ང་རང་ཚོ་ནང་བཞིན་བྱས་ནས་སོ་སོའི་སྣང་བ་གང་དྲན་བྱེད་ཡག་མེད་པ་རེད། རང་དབང་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་དེ་ནས་ཨ་ནི་ཁོང་ཚོ་གི་ཚབ་ཞུས་བྱས་ག་ད་གནང་ཐུབ་པ། ཨ་ནི་བོད་ནང་ཡོད་པའི་བོད་མི་ཚོ་གིས་སྙིང་རུས་རུས་པའི་གཏིང་ནས་ཁོ་རང་ཚོ་སྨོན་ལམ་སྐྱོན་གྱི་ཡོད་པ་རེད། ཐུགས་ཀྱི་དེ་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ང་ཚོ་ནང་བཞིན་བྱས་ནས་ཕྱི་ལ་འདུག་སེ་དོན་བྱས་གནང་ཡག་དེ་ཞེ་དྲག་གི་སྐུ་ལས་ཁག་པོ། རང་དབང་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཁོ་རང་ཚོ་ལ་ཡ་ཨ་ནི་སེམས་ཀྱི་ད་ག་རེ་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་ཉིད་ཨ་ནི་ང་རང་ཚོ་མྱུར་བ་མྱུར་དུ་བོད་ལ་ཕེབས་ཐུབ་ཡག་ཅིག་དང་། ཁོ་རང་ཚོ་གི་ཞལ་མཇལ་ཡོང་ཐུབ་ཡག་ང་ཚོའི་སྨོན་ལམ་རྒྱག་དེ་དང་འབྲེལ་བའི་སྒོ་ནས་རྐྱེན་བར་ཆད་ཐམས་ཅད་མྱུར་བ་མྱུར་དུ་ཟློག་ཐུབ་ཡག་ཅིག་གི་ད་ང་ཚོས་སྨོན་ལམ་རྒྱག་གི་ཡོད། དེ་འདྲས་བྱས་ནས་ང་ཚོ་ད་ཡོང་གི་འདི་བྱེད་ཡག་འདི་རེད། ད་ང་རང་ཚོ་བོད་པ་ཡོངས་རྫོགས་ལོ་ང་རང་ཚོ་ག་རེ་བྱེད་དགོས་རེད། ད་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྙིང་པོ་དུ་བཅག་བྱས་འོ་ད་གནང་རོགས་གནང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།